ཟླ་སྤྱི་དང་སྒོས་སུ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་གི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་གི་ཡོད། གུས་པ་རིག་འཛིན་ལྷུན་གྲུབ་ཕྱི་ལོ་2021གི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་གི་སྤྱི་འཐུས་སུ་ལངས་བྱས། དེ་སྔའི་གུས་པས་ངོ་སྤྲོད་ཡིག་ཐོག་ནས་སྙན་སྒྲོན་ཞུས་པ་བཞིན། ད་ལན་དེ་ནི་མ་བརྙན་ཐུང་གི་ལམ་ནས་གུས་པ་རང་ཉིད་ངོ་སྤྲོད་མདོར་བསྡུས་དང་། སྤྱི་འཐུས་སུ་ལངས་དགོས་པའི་རྒྱུ་མཚན། མ་འོངས་པ་གི་ནི་རང་ཉིད་ཀྱི་ནུས་པ་སྤུངས་ཕྱོགས་བཅས་ཀྱི་ཐོག་ལ་ངོ་སྤྲོད་མདོར་བསྡུས་ཞུ་ཡས་ཡིན། གུས་པ་རང་ཉིད་ཆ་མཚོན་པ་ཡིན་ན་བོད་དུ་སྐྱེས་ཤིང་1999ལོར་བཙན་བྱོལ་དུ་ཚུར་འབྱོར་བ་དང་། གཞི་རིམ་སློབ་གྲྭ་དེ་སུ་ཇཱ་བོད་ཁྱིམ་སློབ་གྲྭ་ནས་བྱས་ནས། ཕྱི་ལོ་2004ནས་ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་སློབ་ཞུགས་ཀྱི་ཐོག་ནས། ནང་དོན་རིག་པ་གཙོ་བོར་གྱུར་པའི་བོད་ཀྱི་སྐད་ཡིག་དང་། ད་ག་ནང་བཞིན་གྱི་དབྱིན་ཇི་ལེགས་སྦྱར་སྐད། སྲིད་དོན་ཚན་རིག་བཅས་ཀྱི་ཐོག་ལ་བསྟན་བཅོས་ཤཱསྟྲི་སློབ་གྲྭར་ཕྱིན་པ་དང་། དེའི་རྗེས་ལ་ལོ་གཉིས་སློབ་དཔོན་ཨཱ་ཅཱརྱ་སློབ་གྲྭར་ཕྱིན། དེ་རྗེས་ཨ་ནི་ཁྱད་འཕགས་སློབ་དཔོན་ཨེམ་ཕིལ་གྱི་སློབ་སྦྱོང་བྱས། དེའི་རྗེས་ལ་2016ནས་བྱས་རྗེས་འབུམ་རམས་པ་PhDགི་ཉམས་ཞིབ་ལ་ཐུགས་སུ་ཞུགས་བྱས་རྗེས། དེང་དུས་ཆ་ལ་PhDཉམས་ཞིབ་ཀྱི་ཆེད་རྩོམ་ལེགས་པར་གྲུབ་ཟིན་པ་ཐུགས་སུ་བྱས་ནས་ཆགས་བསྡད་ཀྱི་ཡོད། གུས་པ་རང་ཉིད་སློབ་གྲྭར་བསྡད་པའི་དུས་སྐབས་སུ། ཅིག་སྤྱི་ཚོགས་ཀྱི་ཞབས་ཞུ་གི་ཐད་ལ་ཕྱི་ལོ་2007ནས་2009བར་དུ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་གི་རིགས་བསླབ་རྩོམ་སྒྲིག་གི་ཚོགས་མི་དང་། ད་ག་ནང་བཞིན་གྱི་གཞོན་ནུ་ནང་ཆོས་མཐུན་ཚོགས་ཀྱི་དངུལ་གཉེར། ད་ག་ནང་བཞིན་གྱི་ཕྱི་ལོ་2009ནས་11བར་དུ་གཞོན་ནུ་ནང་ཆོས་མཐུན་ཚོགས་ཀྱི་ཚོགས་གཙོ། ད་ག་ནང་བཞིན་ཕྱི་ལོ་2010ནས་2014བར་དུ་ཨ་ནི་ས་གནས་ཝཱ་ར་ཎ་སི་ས་གནས་འོས་བསྡུ་ལྷན་ཁང་གི་ཨ་ནི་ཚོགས་མི་དང་། ད་ག་ནང་བཞིན་2012ནས་2013བར་དུ་སློབ་ཕྲུག་བདེ་དོན་ལྷན་ཚོགས་ཀྱི་ཚོགས་གཙོ། ད་ག་ནང་བཞིན་གྱི་ཕྱི་ལོ་2012ནས་ཨ་ནི་15བར་དུ་རྒྱལ་སྤྱིའི་ཅིག་ན་གཞོན་དང་ན་གཞོན་གོང་འཕེལ་དང་ཉེན་སྲུང་ཚོགས་པའི་བོད་རིགས་ཀྱི་འཐུས་མི། ད་ག་ནང་བཞིན་གྱི་ཕྱི་ལོ་2013ནས་14བར་ཝཱ་ཎ་ཨ་ནི་བོད་ཀྱི་ཅིག་བོད་ཁྱིམ་སློབ་ཟུར་གྱི་དངུལ་གཉེར་དང་། ཕྱི་ལོ་2016ནས་བྱས་རྗེས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་ཁུངས་ཁང་གི་དབུས་རྒྱུན་བྱས་ནས་ཡིན། ད་ག་ནང་བཞིན་གྱི་ཕྱི་ལོ་2017ལོ་ལ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་ཐོག་ལ་ནི་སྐུ་ལས་ག་འདྲ་བསྐྱོན་ཡོད་པ་དང་། ཨ་ནི་དེ་འདྲའི་གི་སྐོར་ལ་བྲིས་བཞག་པའི་གི་ད་དེབ་དབྱིན་སྐད་ཐོག་ལ་ཡོད་པ་ནི་བོད་སྐད་ཐོག་ལ་པར་སྐྲུན་བྱས་ཏེ། བདེན་པ་དང་འཚེ་བ་མེད་པའི་གི་སྦྱོར་བ་ཕྱག་བཞེས་ཞེས་པ་པར་སྐྲུན་དུ་ཞུས་ཡོད། ད་ག་ནང་བཞིན་གྱི་ཅིག་འདས་པའི་ནང་ལོགས་ལ་བོད་ཀྱི་ཆབ་དཔལ་རིག་གསུམ། ལྷག་པར་དུ་ཆབ་སྲིད་དང་འབྲེལ་བའི་གི་ཐོག་ལ་ཕྱི་རྒྱལ་གྱི་ཡུལ་གྲུ་ཁག་གི་མཁས་པ་ཚོས་བྲིས་བཞག་པ་དེ་འདྲ་མང་པོ་ཞིག་དབྱིན་སྐད་ནས་བོད་སྐད་དུ་ཚུར་བསྒྱུར་བྱས། ཨ་ནི་ཚགས་པར་དང་དུས་དེབ་དེ་འདྲའི་ཁག་དེ་འདྲའི་ཐོག་ལ་ཐུགས་སུ་སྤེལ་བྱས་དེ་འདྲ་ཡིན། དེ་ནས་2020ནས་བྱས་བྱས་ནི་༸གོང་ས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་སློབ་དགེ་གི་ཞབས་ཞུ་ཅིག་སྒྲུབ་བཞིན་པ་དེ་ཆགས་བསྡད་ཡོད། གུས་པ་རང་ཉིད་འདི་ལོ་ཨ་ནི་སྤྱི་འཐུས་སུ་ལངས་དགོས་པའི་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ད་ང་རང་ཚོ་ཅིག་གི་དེང་དུས་ཀྱི་ཨ་ནི་བོད་གཞིས་བྱེས་གཉིས་སུ་གྱེས་པའི་གི་གནས་སྟངས་འདི། དངོས་ཡོད་ཀྱི་ད་ཅིག་གི་ཛ་དྲག་གི་རང་བཞིན་ཅིག་སྒང་ནས་ཡོད་དུས། ཨ་ནི་དེའི་གི་བར་ནས་ད་མི་རབས་རྒན་པ་ཚོ་འདུག་བྱས་རིམ་པས་ཨ་ནི་འདུག་བྱས་རྫོགས་འགྲོ་གི་ཡོད་རེད། ཨ་ནི་ད་ནང་བཞིན་གྱི་ད་རང་བཞིན་གྱི་ཨ་ནི་མི་རབས་གཞན་པ་ཚོ་གི་འོས་འགན་འཁུར་གི། ཨ་ནི་རང་ཉིད་ལྟ་བུ་ཅིག་ལ་ཆ་འཛིན་པ་ཡིན་ན། ཆབ་སྲིད་ཀྱི་གནས་བབ་འདི་དང་སྐྱབས་བཅོལ་བ་ཅིག་རེད། ཨ་ནི་སྐྱེ་བའི་དུས་ཚོད་སྐབས་སུ་ཡིན་ན་རང་ཉིད་ཀྱི་རྒྱལ་ཁབ་རྒྱ་མི་གི་འོག་ཏུ་ཤོར་བའི་དུས་ཚོད་ཅིག་ལ་ཐུག་སེ་སྐྱེ་བའི་གི་མི་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་ད་རང་ནང་བཞིན་གྱི་ང་རང་ཚོ་མི་རབས་གོང་མ་ཚོ་གི་ཨ་ནི་འདི་གི་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བལྟས་བྱས། ཨ་ནི་རང་ཉིད་གྲོང་གསེབ་ཆུང་ཆུང་ཅིག་ཏུ་སྐྱེས་པའི་གི་མི་ཅིག་ཡིན་པ་ཡིན་ནའི་བཙན་བྱོལ་དུ་འབྱོར་བའི་རྗེས་སུ་ཨ་ནི་ཤེས་ཡོན་གཞི་རིམ་ནས་བྱས་བྱས་མཐོ་རིམ་PhDབར་དུ་ཐུག་སེ་སློབ་སྦྱོང་རག་པའི་གི་མི་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མི་རབས་གོང་མ་ཚོ་གི་བཀའ་དྲིན་གསོས་ཟེར་ཡས་དེ་ཏོག་ཙེ་ད་ཅིག་དཀའ་ལས་ཁག་པོ་རེད། དེ་ཡིན་ནའི་ཨ་ནི་སོ་སོའི་ངོས་ནས་ཨ་ནི་ཅིག་གི་ནུས་པ་གང་ལྕོགས་ཀྱིས་མི་རབས་གོང་མ་ཚོ་གི་རྒྱུན་འཛིན་བྱེད་ཐུབ་པ་ཅིག་བྱེད་དགོས། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ཅིག་གི་རྒྱུན་འཛིན་བྱེད་པ་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་མར་སོ་སོ་གི་ནུས་པ་དེ་སྤུངས་དགོས་ཡ་དེ་གལ་ཆེན་པོ་མཐོང་བསྡད་མཁན་ཅིག་ཡིན། ད་ག་ནང་བཞིན་གྱི་ཨ་ནི་སོ་སོ་ཅིག་དེ་འདྲའི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་འདི་མང་གཙོའི་ལམ་ལུགས་ཅིག་གི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས། ཨ་ནི་སོ་སོ་སྒྲིག་འཛུགས་འདི་གི་བཙན་བྱོལ་གྱི་གང་ལྟར་སྤྱི་ཚོགས་འདིའི་ཁོངས་སུ་གཏོགས་པ་ཅིག་ཡིན་དུས་ཙམ་པ། ཨ་ནི་སོ་སོ་སྤྱི་ཚོགས་པའི་ཕར་ག་རེ་ཟེར་དགོས་རེད། ཅིག་ཆབ་སྲིད་རང་ནས་འདི་ལམ་ལུགས་རང་ལས་མང་གཙོའི་ལམ་ལུགས་རང་ལས་ཕར་མཉམ་ཞུགས་ཀྱི་ཐོག་ནས་ཨ་ནི་མི་མང་ལ་གདམ་ག་མང་ང་བསྐྲུན་ཡས་དང་དེ་འདྲ་གི་ཆེད་དུ་ཨ་ནི་འདུག་སེ་ཀུན་སློང་འཁྱེར་བའི་ཐོག་ནས་ལངས་པ་དེ་འདྲ་ཅིག་ཡིན། སྤྱི་འཐུས་སུ་འོས་འདེམས་བྱུང་བ་ཡིན་ན་ཨ་ནི་རང་ཉིད་ཀྱི་ད་ལྟ་བར་དུ་འདས་པའི་གི་ད་ལོ་20ཙམ་ཞིག་ ཅིག་བོད་ཀྱི་ཨ་ནི་སྐད་ཡིག་རེད། ཨ་ནི་གཙོ་བོ་ནང་བསྟན་རིག་པ་གཙོ་བོ་གྱུར་བའི་གང་ལྟར་བོད་ཀྱི་གནའ་དེང་གི་ཤེས་བྱ་རིག་གནས་སློབ་སྦྱོང་བྱས་པ་གི་ཅིག་གི་ད་ནུས་པ་ཟེར་ན་འདི་ཨ་ནི་རང་ཉིད་ཀྱི་སྤྱི་ཚོགས་སུ་འདུག་སེ་མར་སྤུངས་པའི་དུས་སྤུངས་དགོས་དུས་ཙམ་པ་ཨ་ནི་དང་པོ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལ་སློབ་སྦྱོང་བྱས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རླབས་ཆེན་གྱི་དགོངས་གཞི་དེ་དག་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་གང་ལྟར་མར་ཅིག་མི་གཞོན་སྐྱེས་ཚོ་གིས་ཨ་ནི་མཁྱེན་དགོས་དེ་གལ་ཆེན་པོ་དང་གནད་འགག་ཡིན་པ་དེ་འདྲས་ཀྱི་ཐོག་ལ་སོ་སོ་གི་ནུས་པ་སྤུངས་ཡས་དང་། ད་ག་ནང་བཞིན་གྱི་གཉིས་པ་དེ་ཨ་ནི་མི་རིགས་ཀྱི་ངོ་བོ་རྒྱུན་སྐྱོང་བྱས། མི་རིགས་ཀྱི་ངོ་བོ་རྒྱུན་སྐྱོང་ནང་ནས་ད་གཙོ་བོ་དེ་བོད་ཀྱི་སྐད་ཡིག་ཆགས་བསྡད་ཀྱི་རེད། ཨ་ནི་རང་ཉིད་ཀྱི་འདས་པའི་གི་ད་སློབ་སྦྱོང་བྱས་པའི་གི་བརྒྱུད་རིམ་འདི་ནང་ལོགས་ནས་ཨ་ནི་སྐད་ཡིག་གཙོ་བོ་དེ་ད་གང་ལྟར་ནང་གཅིག་གི་བོད་ཀྱི་སྐད་ཡིག་ཐོག་ལ་སློབ་སྦྱོང་བྱས་ཡོད་དུས་ཙམ་པ་ད་སོ་སོ་དང་ན་མཉམ་ཨ་ནི་ཡོང་རྒྱུ་གི་ཨ་ནི་བོད་མི་རིགས་ཀྱི་གཞོན་སྐྱེས་ཚོ་ལ་སོ་སོའི་ངོས་ནས་བོད་ཀྱི་སྐད་ཡིག་དང་ངོ་བོ་སྲུང་སྐྱོབ་ཀྱི་ཐད་ལ་ཨ་ནི་ནུས་པ་སྤུངས་ཡས་ཅིག་ཀུན་སློང་ཡོད། ད་ག་ནང་བཞིན་གྱི་གསུམ་པ་དེ་ཨ་ནི་བོད་མི་རིགས་ཀྱི་འཐབ་རྩོད་རྒྱུན་འཁྱོངས་བྱས་ཏེ། དེང་དུས་ཆ་ལ་ང་རང་ཚོ་བོད་མི་རིགས་དེ་ཨ་ནི་ཅིག་གི་འཐབ་རྩོད་ཀྱི་མི་རིགས་ཅིག་ཆགས་ཡོད་དུས་ཙམ་པ་ཨ་ནི་མི་རབས་རྒན་པ་ཚོས་ཀྱི་ཅིག་གི་རྒྱུན་སྐྱོང་གནང་བའི་གི་ཨ་ནི་ཅིག་ཆབ་སྲིད་ཀྱི་ཨ་ནི་གང་ལྟར་ཆབ་སྲིད་ད་ག་ནང་བཞིན་གྱི་རིག་གཞུང་ད་ག་ནང་བཞིན་གྱི་མི་རིགས་ཀྱི་འཚོ་གནས་ཀྱི་གང་ལྟར་འཐབ་རྩོད་དེ་ནི་རྒྱུན་སྐྱོང་ཡོང་བའི་ཆེད་དུ་ཨ་ནི་སོ་སོའི་ངོས་ནས་ཅིག་ནུས་པ་སྤུངས་ཡས་འོ་དེ་འདྲས་ཅིག་ཡིན། དེའི་ནང་ནས་ཨ་ནི་གཙོ་བོ་ཅིག་ད་སོ་སོ་གི་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་དང་ད་ག་ནང་བཞིན་གྱི་ངོ་བོ་སྲུང་སྐྱོབ། ཐུན་མོང་མ་ཡིན་པའི་གི་ཨ་ནི་བོད་ཀྱི་སྐད་ཡིག་སྟེང་དུ་ཡོད་པའི་གི་རིག་གཞུང་སྲུང་སྐྱོབ་བཅས་ཀྱི་ཐོག་ལ་ཨ་ནི་སོ་སོའི་ངོས་ནས་ནུས་པ་སྤུངས་ཡས་ཀྱི་ཅིག་འདོད་པ་དང་ཀུན་སློང་ཡོད། བཞི་པ་དེ་ཨ་ནི་ཅིག་གཞོན་སྐྱེས་ཚོ་དང་དེང་དུས་ཀྱི་གཞོན་སྐྱེས་ཚོ་དང་མ་འོངས་པའི་གི་ཨ་ནི་བོད་ཀྱི་བོད་ཟེར་བྱས་བྱས་འདི་འདྲས་ཀྱི་ཐོག་ལ་ད་དེང་དུས་གཞོན་སྐྱེས་ཚོ་ལ་འོས་འགན་ག་རེ་ཡོད་རེད། འོས་འགན་དེ་ཨ་ནི་ཅིག་གི་འཁྱེར་བ་ཡིན་ན་ཨ་ནི་མ་འོངས་པའི་གི་ང་རང་ཚོ་བོད་ཟེར་ཡས་དེ་ཨ་ནི་མངོན་འགྱུར་ཡོང་ཡ་དང་བོད་ཟེར་ཡས་དེ་མ་འོངས་པའི་གི་བོད་དེ་ག་འདྲ་ཅིག་དགོས་ཀྱི་ཡོད་རེད། དེང་དུས་ཀྱི་ང་ཚོའི་གི་གནས་བབ་དེ་འདས་པའི་གི་གནས་སྟངས་ཅིག་གི་དབང་ནས་ཆགས་པ་ཡིན་དུས། མ་འོངས་པ་གི་ཨ་ནི་བོད་དེ་ཨ་ནི་དེང་དུས་ཀྱི་གང་ལྟར་གནས་སྟངས་ཅིག་གི་ཐོག་ནས་འགྱུར་བ་དང་ཨ་ནི་ཡོང་ཡས་ཅིག་ཡིན་དུས། ང་ཚོ་གི་དེང་དུས་ཀྱི་ཨ་ནི་གཞོན་སྐྱེས་ཚོ་ལྷག་པར་དུ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་འདྲའི་ཐོག་ལ་སོ་སོའི་ནུས་པ་སྤུངས་ཡས་ཀྱི་ཀུན་སློང་དང་འདོད་པ་ཡོད་ཟེར་ཞུ་ཡས་ཡིན། བྱས་ཙང་ཨ་ནི་རྒྱལ་སྤྱིའི་བོད་རིགས་སྤུན་ཟླ་སྤྱི་དང་ཨ་ནི་ལྷག་པར་དུ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་གི་ཨ་ནི་སྤུན་ཟླ་རྣམས་ཀྱིས་ཨ་ནི་གུས་པ་རང་ཉིད་ལ་སྤྱི་འཐུས་ཀྱི་འོས་བབ་གཟིགས་པ་དེ་འདྲ་ཡིན་ན་ཨ་ནི་གུས་པ་ལ་ཅིག་2021གི་སྤྱི་འཐུས་ཀྱི་འོས་འཕང་རོགས་གནང་ཟེར་ཞུ་གི་ཡོད། ཐུགས་རྗེ་ཆེ།